ཐོག་མར་བདག་ཆེན་བསོད་ནམས་རིན་ཆེན་གྱིས་ཡར་བཀའ་བསྒོ་དམ་བཞག་གནང་། དེའི་རྗེས་ལ་ནི་ས་ཆེན་དེའི་སྲས་ས་ཆེན་ཀུན་དགའ་བློ་གྲོས་ཀྱིས་མར་གང་སོང་རེད། འདུག་སྐབས་དེ་དུས་ནི་དེ་འདྲ་བྱུང་བ་ཡིན་པ་འདྲ། དེ་ཡིན་ན་ཡང་ཚོགས་ཆེན་གཞུང་ལ་སྔ་མོ་རང་ནས་དོལ་རྒྱལ་ཙམ་དུ་མ་ཟད་པའི་གཞན་ཡང་ཅིག་རྒྱལ་པོའི་རིགས་སུ་གྱུར་པ་དེ་ཚོ་རྩ་ནས་མེད་པ་རེད། ད་ཡིན་ནའི་མགོན་ཁང་འགའ་ཤས་ཀྱི་ནང་ལ་ཡོད་པ་ཡིན་པ་རེད། དེ་གས་དེ་ཡང་ཅིག་ད་གཙོ་བོ་ཆོས་སྐྱོང་གུར་ཞལ་དེ་གས་ཀྱི་མར་འཁོར་དང་ཡང་འཁོར་བྱས་ནས་མར་གནས་རིམ་དུ་མར་སོང་ན་དམའ་ཤོས་ཀྱི་གྲངས་ལ་ཡོད་པ་མ་གཏོགས། སྲུང་མའི་གཙོ་བོ་རུ་བྱས་ནས་རྩ་ནས་མེད་པ་རེད། དེ་མེད་པའི་རྟགས་མཚན་འདྲ་པོ་དེ་གང་ཡིན་ཟེར་ན། དཔེར་ན་དོལ་རྒྱལ་ལ་ཡ་སྲོག་གཏད་ཟེར་ཡ་ཅིག་ཞུ་རྒྱུ་མ་གོ། ད་ས་སྐྱའི་གྲྭ་པ་སུ་གཅིག་གིས་དོལ་རྒྱལ་ལ་སྲོག་གཏད་ཡོད་པ་ཁོ་ར་ཧ་ཁོ་ར་གོ་གི་མི་འདུག་ཞུ་མྱོང་བ་ད་རྩ་བ་ག་བ་ཡོད་དེ། དོལ་རྒྱལ་ལ་སྲོག་གཏད་ཡོད་པ་ཁོ་ར་རྩ་ནས་རྒྱུས་མི་འདུག་ཕྱིས་སུ་ས་སྐྱའི་ནང་ལ་ཡང་ལྟས་ངན་ཉུང་འགྲོ་ཡ་རྐྱེན་རྩ་གཙོ་བོ་འགྲོ་དེ་དེ་རེད། ད་ངའི་རྩ་བའི་བླ་མ་གཙོ་བོ་ད་ལྟ་ངོར་ཁང་གསར་མཁན་ཆེན་དམ་པ་རྡོ་རྗེ་འཆང་། མཚན་དངོས་བྱས་པ་ཡིན་ན་ངག་དབང་བློ་གྲོས་གཞན་ཕན་སྙིང་པོ་ཞུ་བ་རེད། ད་རིན་པོ་ཆེ་ད་ལྟ་ཕྱིས་སུ་ང་ཚོ་ས་སྐྱའི་སྐྱེས་བུ་དམ་པ་གཅིག་ནང་ནས་ད་དངོས་གནས་དྲང་གནས་ཡིན་པའི་མཁས་བཙུན་བཟང་གསུམ་ལྡན་པ་གང་མིན་ཚད་བྱུང་བ་རེད། ད་ལྟ་ས་སྐྱ་གི་ད་གོང་མ་ཁྲི་ཆེན་དྲག་ཤོས་འཕྲིན་ལས་རིན་ཆེན་རེད། ང་ཚོས་ད་ག་ནང་བཞིན་ཕུན་ཚོགས་ཕོ་བྲང་གི་ཁྲི་ཆེན་ངག་དབང་མཐུ་སྟོབས་དབང་ཕྱུག་ད་ཁོང་རྣམ་པ་གཉིས་དབུར་བཞུགས་པ་གཅིག་གིས་དེ་ནི་ས་སྐྱའི་འཁོན་གདུང་རེད། མཁན་པོ་ཚོ་རེད། ངོར་གྱི་མི་མཁན་པོ་ཞབས་དྲུང་རེད། ད་ག་ནང་བཞིན་ད་ལྟ་18ཁྲི་ཆེན་རིན་པོ་ཆེ། ད་ཁྱོན་བསྡོམས་ན་ས་ངོར་ཚ་གསུམ་གྱི་བླ་མ་ཚང་མ་ལོ་མཁན་ཆེན་དམ་པ་རྡོ་རྗེ་འཆང་ཞབས་ལ་མ་གཏུགས་པ་ཅིག་བཏང་ནས་ཡོད་མ་རེད། སྐབས་དེ་དུས་ཀྱི་ད་ས་སྐྱའི་བླ་མའི་ནང་ནས་ད་མཚན་སྙན་གྲགས་ཆེ་ཤོས་ཆགས་བསྡད་ཡོད་རེད། ཟེར་ན་ཡིན་དུས་རིན་པོ་ཆེའི་ཐུགས་རྩ་ནས་མཉེས་པོ་ཡོད་མ་རེད། དོལ་རྒྱལ་ལ་རྩ་ནས་མཉེས་པོ་ཡོད་མ་རེད། དོལ་རྒྱལ་གྱི་ཁ་སོར་ཅིག་བལྟས་ན་ད་སྐྱོན་ཆ་ཡོད་པའི་དེ་འདྲའི་བཀའ་སློབ་མང་པོ་གནང་ཡོད་རེད། ཡིན་ན་ཡང་དེ་བསྟན་བཤིག་ཁག་ནས་ཡང་ཅིག་མ་གཏོར་བཤིག་བཏང་ཡ་རེད། དེ་འདྲ་ནི་ཞེ་དྲག་གནང་ཡོད་ས་མ་རེད། སྤྱིར་བཏང་ད་བལྟས་ན་ཡག་པོ་མི་འདུག་ཅེས་བཀའ་གནང་རེད། དེ་ནས་རིན་པོ་ཆེ་གི་ཞལ་སློབ་ཡང་ངོར་ཁང་གསར་གྱི་མཁན་པོ་ངག་དབང་ཡོན་ཏན་རྒྱ་མཚོ་ཞུ། ད་འབྲུག་ལ་ཕྱིས་སུ་འབྲུག་ལ་ཕེབས་བྱས་འབྲུག་པ་མཁན་རིན་པོ་ཆེ་བཞུགས་ཡོད་རེད། ད་ཁོང་གིས་ད་ཞེ་པོ་ཅིག་དགག་བྱ་གནང་ནས། ཁོང་གིས་དཔེ་དྲག་སྤྱོད་རང་གནང་བྱས་ནས་ཁམས་ཁུལ་དུ་བ་ཅིག་དགོན་པ་མང་པོའི་ནང་ནས་གནས་དབྱུང་གནང་གནང་། སྐུ་རྟེན་དེ་ཚོ་དཔེ་གཏོར་བཤིག་བཏང་གནང་། དེ་འདྲ་བྱས་ཞེ་པོ་ཅིག་དམ་དྲག་གནང་རེད། དེ་ནས་དེ་ཙམ་དུ་མ་ཟད་པའི་ད་ལྟ་མཁྱེན་བརྩེ་རྡོ་རྗེ་འཆང་ཆོས་ཀྱི་བློ་གྲོས་ཐུགས་མཉེས་པ་རྩ་ནས་མེད་པ་བྱས་ནས་ཡང་དེ་འདྲའི་གཏོར་བཤིག་བཏང་གནང་དེ་འདྲ་གི་གནང་ཡོད་ས་མ་རེད། དེ་ཡིན་ན་ཡང་ད་ཅིག་གླུད་བསྔོ་ཡ་དེ་འདྲ་བཟོས་གནང་། ད་དོལ་རྒྱལ་ལ་ཡ་གླུད་བསྔོ་བྱས། ད་ཁྱེད་རང་གནོད་པ་མ་སྐྱེལ་ཡིན་ཕྱིར་རྒྱུགས་ཤིག་ཕྱིར་དེངས་ཤིག་ཟེར་ནས། འོ་དེ་འདྲ་ཟེར་ཟེར་དུས་ཡིན་དུས་ས་སྐྱའི་ནང་ད་བླ་མ་གཙོ་བོ་གསུམ་གྱིས་སྔས་མ་རང་ནས་དུས་མ་ལོག་གོང་ནས་དེ་འདྲའི་ཁ་སུ་ཐུགས་མཉེས་པོ་མེད་པ་དང་དམ་དྲག་གནང་བ་ཡིན་དུས། དེའི་རྒྱུ་མཚན་གྱིས་བལྟས་ནས་ས་སྐྱའི་ནང་ལ་ཡ་ད་དེང་སང་དོལ་རྒྱལ་བསྟེན་མཁན་ཞེ་དྲག་ཉུང་རུ་ཕྱིན་པའི་རྒྱུ་མཚན་དེ་ཞིག་